ག་ད་སེ་ཁུ་ལར་ཨེ་ཐིག་སི་ཟེར་ཡ་དེ་ངས་ནམ་རྒྱུན་ཅིག་བཤད་བསྡད་ཀྱི་ཡོད་རེད། གང་ལྟར་ཅིག་ཆོས་དད་ཡོད་ན་ཡོད་པ་ཅིག་གིས་ཡང་སོ་སོ་ཅིག་གི་དད་པའི་ཐོག་ནས་འདུག་སེ་འགྲོ་བསྡད་ཡ་རུ་ཅིག་དང་། ཡང་ཆོས་དད་མེད་མཁན་ཚོ་ལ་ཡིན་ནའི་ཡང་ཅིག་ཁོ་རང་རྒྱུ་མཚན་གྱི་ཐོག་ནས་འདུག་སེ་ཡང་ཅིག་བསམ་བློ་གཏོང་ཡ་ཅིག་སོ། ད་གང་ལྟར་གལ་ཆེ་ཤོས་ང་རང་ཚང་མ་ལོ་ཞི་བདེ་དགོས་ཀྱི་ཡོད་རེད། ཨ་ནི་ང་ཚོ་ནང་པ་ཚོ་འཛམ་བུ་གླིང་འདི་སྒང་གི་ད་གང་ལྟར་སྤྱི་ཚོགས་ནང་གི་མི་སྣ་རུ་ད་ཅིག་ཆགས་བསྡད་ཡོད་རེད། ད་གང་ལྟར་ང་ཚོ་ཅིག་འཛམ་བུ་གླིང་འདི་སྒང་ལ་དངོས་གནས་དྲང་གནས་ཀྱི་ཅིག་སྨོན་ལམ་བརྒྱབ་བསྡད་ཡ་ར་བ་གཅིག་པོ་མ་ཡིན་པ། གང་ལྟར་ཅིག་སེམས་ཁམས་རིག་པའི་ཐོག་ནས་སེམས་ཀྱི་ཞི་བདེ་སྒྲུབ་ཡ་ད་འདི་དཔེ་གལ་ཆེན་པོ་རེད་ཤག་ད་མིང་འདི་ཅིག་སེམས་ཁམས་རིག་པ་རྐྱང་རྐྱང་ཅིག་སྐད་ཆ་བཤད་བསྡད་མ་གཏོགས་ཡང་ཅིག་ལྟ་གྲུབ་ཀྱི་སྐད་ཆ་གང་མ་གོ་བྱས། འདི་བྱས་ན་ཁོ་ཁྱབ་ཆེན་པོ་འདུག་ག་ད་ཚན་རིག་ནང་ནས་ཅིག་སེམས་ཁམས་རིག་པ་འདི་གཙོ་བོར་ཅིག་ད་བཤད་བསྡད་ཡ་ཅིག་ད་འདི་ང་རང་ཚོ་དཔེ་ཆ་ལྟ་མཁན་ཚོ་འདི་ཡི་འདི་ཡོད་ཡོད་པ་རེད་བ། ད་ཁོ་ཅིག་སེམས་ཁམས་རིག་པ་ཟེར་ནས་ཁོ་ཟུར་དུ་ཅིག་ཕྱེ་བྱས། མ་གཏོགས་གཞན་སེམས་མ་ཞི་བ་ཞི་བར་བྱེད་ཡ། མ་དུལ་བ་དུལ་བར་བྱེད་ཡ་ཟེར་མཁན་དེ་ཡི་དཔེ་ཆ་ནང་ལ་ཡོད་ཡོད་པ་རེད་བ་ད། ད་འདི་ཡི་འདི་ཆོས་ཕྱོགས་དང་མ་འབྲེལ་བ་བྱས་བྱས། སྤྱིར་བཏང་གི་མིའི་སེམས་ཞི་བདེ་མ་ཡོང་ཡག་ལ་ཅིག་ཞི་བདེ་ཡོང་ཡག་ལྷོད་ལྷོད་ཡོང་ཡག་ད་འོ་དེ་ཚོའི་གྲས་འདི་ཕན་ཐོགས་པོ་ཞེ་པོ་ཅིག་རེད་ཤག་ཆོས་ཀྱི་མིང་མ་བཏགས་པ་བྱས། གཞུང་ཆེན་སློབ་གཉེར་གྱི་མིང་གིས་བཏགས་མ་དགོས་བྱས། གང་ལྟར་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་སེམས་ཞི་བདེ་ཡོང་ཡག་ཅིག་ལ་ཡ། ད་ང་ཚོས་དཔེ་ཆ་བསླབ་བཞིན་པའི་ནང་ལོགས་ནས་ག་འདྲ་སེ་ཤེས་ཀྱི་ཡོད་མེད་དེ་ཚོའི་གྲས་དེ་སྣོན་པ་རྒྱབ་ཐུབ་ཀྱི་རེད།